འདྲ་སུས་བཟོས་པ་ཡིན་ན། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Good morning. ཆུ་དང་མ་འདྲ་དགུ་དང་38་རེད་ཤག་དགུ་དང་29་ཏག་ཏག་ངས་ཉལ་ཡིན་པ། དགུ་པ་ལ་ངས་སེ་གི་སེ་མིག་དེ་བཙུམ་བཙུམ་བྱས་ནས་ཡ། ཏག་ཏག་ད་ལྟ་མེ་སེ་ཇི་སླེབས་ཤག་ཡ། ག་ལབ་རེད། ནང་ནས་ལས་ཀ་བྱེད་ས་ག་ལབ་ན་ཁོ་ཚོ་ཆུ་ཚོད་ཞོགས་ཀས་8་པ་མ་རེད། ཆུ་ཚོད་ད་ལྟ་11་ལ་ང་ཚོ་གྲུ་གཟིངས་ང་ཚོ་ནམ་གྱི་ལས་ཀ་བྱེད་ས་དེ་གྲུ་གཟིངས་འགྲོ་གི་འདུག་ཨ་ནི་མོ་ཨ་ཅེ་བུ་མོ་གཞན་པ་ངའི་ཨིན་ཊརན་གཞན་པ་ཅིག་ཡོད་ར། མོ་ཕོན་ཨིན་ཊར་ནེཊ་ཡོད་མ་རེད། ཨ་ནི་ལས་ཀ་ག་ར་ང་ཚོ་གྲུ་གཟིངས་གཞན་པ་ཅིག་ཡོད། མོ་ནང་ལས་ཀ་བྱེད་ན་མོ་ལ་ཨིན་ཊར་ནེཊ་ཡོད་མ་རེད། ཨ་ནི་ཆོ་མི་འདུག་ལ་ནང་ལ་ལས་ཀ་བྱེད་ལབ་ཤག་ཡ། ང་བསམ་མེད་བྱོས། ང་དེ་གཟའ་པ་སངས་ལ། ཁོ་ཚོ་ཡ་ཁ་སང་གཟའ་པ་སངས་རྐྱང་རྐྱང་ཡིན་མདོག་མདོག་བཤད་སོང་ཡ། ང་གཟའ་པ་སངས་ཅི་ག་ལྟོགས་ཚར་ད་འཁྱམ་ག་འགྲོ་ཡ་ག་ཅི། ངས་ལབ་པ་གཟའ་པ་སངས་རེད་ལབ་མེད་ནི། ལན་འོང་དེ་ནི་རྒྱབ་མ་སོང་ཡ། གཟའ་པ་སངས་ལ་ཡིན་མདོག་མདོག་ད་རེས་ང་ཚོ་ཆུ་ཚོད་8་པ་ནས་10་པ་ད་ཅིག་སན་སེཊ་ལྟ་ཡ་ཅིག་ཁྱོད་ཚོ་རྒྱུག་ན་རྒྱུག་ལབ་སོང་ཡ། ཡ་ཡ་ལབ་ཤག་ཡིན། ཨ་ཅག་ཨེ་འདྲ་ད་གཟའ་པ་སངས་ལ་བྲེལ་ད་རེད་ཅག་འཁྱམ་ག་ཨེ་མེད། ད་དེ་ཅིག་རང་རྐྱང་ངས་ཉོས་དེ་ལས་ཁྲོ་ས་ངོ་ཨེ་འདྲ་ཆུ་ཚོད་2་སྟོང་དེ་ས་སྟབས་ཡག་ས་རང་རྐྱང་རང་ཉིད་ད་རང་ཉིད་དེ་སྟ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Good morning. Good morning ལབ་པ་རེད། Good afternoon ལབ་པ་རེད། ཆུ་ཚོད་དང་པོ་དང་24་རེད་ཤག་ལ་ང་ད་དགུ་པ་ནས་ངས་ཁྱོད་ཚོ་ཞོགས་ཀས་བི་ཌིའོ་བཟོས་ད་དུས་མ་ལངས་ཚར་ད། ཨ་ནི་གཉིད་ཅིག་ཤོར་མི་འདུག་ཨ་ནི་ད་ཧའོ་ཡ་ཨིན་སི་ཊ་གྷ་རམ་ནས་རིལ་སི་ཚོ་ད་འདྲ་འདྲ་ད་དེར་དུས་ཚོད་རྫོགས་ཟེར་ལྟད་མོ་ཅིག་འགོ་བཙུགས་ཡོད་མ་རེད་ད། ཨ་ནི་ཡ་ལའིཀ་སྒྲུང་དེབ་ཀློག་ཡིན། སྒྲུང་དེབ་ཅེབ་ཊར་ག་ཚོད་ཀློག་ན་ཧ་མ་སོང་། ད་ང་ག་པར་སླེབས་ལབ་པ། ཅེབ་ཊར་25་སླེབས་སོང་། ལའིཀ་ང་འདི་གང་ལ་ད་འདི་ཏེས་མ་གཏོགས་ལབ་མི་འདུག་སོ་ཡ་ཨ་ནི་ད་ཁ་ཅིག་སོང་ལ་ཨོ། མགྱོགས་མགྱོགས་སོ་བྷི་རེག་ཕཱསི་ཅིག་ཟ་བ་སོང་། བྷི་རེག་ཕཱསི་ངེད་ཀྱི་མུ་ལི་པ་ར་ཊ་པིས་གཉིས་ལྷག་ཡོད་ཡ། འདི་ལའིཊ་དཔེ་འདུག So I think like maybe འདི་ཉལ་ལ་ཟ་བ་སོང་སོ་ག་ལ་ན་ཡང་རུལ་ན་ཚར་སོང་ང་ནི་སེམས་ཁྲལ་འོང་འདི་རེད་ཤག་འདི་ཟ་རྗེས་ལ་གཟུགས་པོ་ཅིག་བཀྲུས་ཁྲུས་ཅིག་བརྒྱབ་ར། ཨ་ནི་ཁ་ལག་གྲ་སྒྲིག་བཟོས་འགོ་བཙུགས་བསམ་སོང་། ཉིན་མོ་ཁ་ལག་འགྲོ་ལབ་པ་རེད། ངས་ཅིག་དགོང་དག་ལབ་པ་རེད། ཨ་ནི་ང་ད་རིང་ཕྱི་ལོགས་འགྲོ་བསམ་སོང་། ད་རིང་ངས་ཅིག་པྲོ་གྲམ་ལ་ག་རེ་ལབ་ན། དེ་ལ་ཛ་ར་ག་ཅིག་ཨའུཊ་ལེཊ་ཡོད། ཛ་ར་ག་ཅིག་ཨའུཊ་ལེཊ་ལབ་ནས་ཀམ་པ་ནི་མིང་ལོགས་ཀ་འདུག་ད། ཁྱོད་ཚོ་ཡ་སི་པེན་ཨེ་ཅི་ད་ལྟ་ཁྱོད་ཚོ་ཛ་ར་རུ་དང་པི་རི་མཱག་རུ་དང་ཀམ་པ་ནི་གཞན་པ་ག་རེ་དེ་ན་ག་ཡོད་རེད། པུ་ལེ་མ་རེད། སི་ཊ་ཌི་ཝ་ཡུ་སི་བེ་ཤི་ཀ་དེ་ཀམ་པ་ནི་ཚང་མ་སི་པེན་ཨེ་ཅི་བདག་པོ་གཅིག་རེད། དཔེར་ན་ག་རེ་LVMH་ལ་ཡོད། ལུའི་ཝི་ཏོན་དང་ཇེ་ཀོན་ཚང་མ་ཀམ་པ་ནི་གཅིག་གི་ནང་ལོགས་ཡོད་ར། སྦྱིན་བདག་ཅིག་འོན་འགྲོ་ཁོང་ཚོ་ཨ་ཅི་ཨིན་ཊི་ཊེག་སི་ལ་ཀམ་པ་ནི་གཅིག་ཡིན་ཙམ། སོ་ཁོང་ཚོ་གི་ཁ་ཅིག་ལབ་ན་ཛ་ར་དང་ཅ་ལག་ཚང་མ་ཅིག་དོ་ལོ་ཡོད་ར། ཏེས་ཅིག་སི་ཊོག་ཡོད། ཏེས་ཅིག་ག་ལབ་རེད། སྡུག་ག་འགྲོ་ཡ། སྡུག་ག་ལབ་ན་ག་ལབ་རེད། ད་སི་ཊོག་རྙིང་པ་ཚོ་ཡ། ཨ་ནི་ཚང་མ་ཀམ་པ་ནི་བྷི་རེན་ཌི་གཅིག་སྤྲད་བཞག་ཡོད། དེ་ཚོ་བྷི་རེན་ཌི་དེ་ལ་གོང་ཁེའུ་འགྲོ་བཞག་ཡོད། ཡིན་རྒྱུ་ཡ་ཁྱོད་ཚོ་པི་རི་མཱག་གོང་ཡོད་ཁེའུ་འདུག་ད་ཅིག་ཛ་ར་མ་རུ་ལེ་ཡ། སྦྱིན་བདག་གཅིག་ཡིན་དུས་བཟོ་གྲྭ་གཅིག་རེད་ད་ལོ། ཨ་ནི་གོང་ཏེས་ཏེས་ལོགས་ཀ་བཞག་ཡོད་རེད་མ་གཏོགས། ཨ་ནི་བཟོ་མཁན་ཚང་མ་འགྲོ་འགྲོ་ར། སོ་ཧོན་དེ་ཁོང་ཚོའི་ཀམ་པ་ནི་དེ་མིང་ལ་ག་རེ་བྲིས་ན་ལེབ་ཊིས་ལབ་ཤག So I thought like ང་ཕར་ལ་འགྲོ་བསམ་ཁ་ནས་ལེབ་ཊིས་དེ་བིལ་ཌིང་གཅིག་གང་ག་འདུག་ཨ་ནི་ཁོང་ཚོ་ཕར་ཛ་ར་ཡིན་ཅེ་བིལ་ཌིང་གཅིག་གང་ག་འདུག་ཡ། ཛ་ར་ད་ཧ་མ་སེ་ཁ་ནས་ཛ་ར་ལ་ང་དོ་ལོ་རོ་ཡག་པོ་ར་ཡི་མི་འདུག་ཡ། ཨ་ནི་ལེབ་ཊིས་ལ་ད་ག་སྐོར་ར་ཡག་བསམ་སོ། ཨ་ནི་ང་རང་དོ་ལོ་དེ་ལྟ་བ་ཡོད། ཨ་ནི་དོ་ལོ་ཧ་མ་སེ་ད་ག་ཨ་ནི་ང་བོའི་ཕྲེན་ཌི་ལ་དོ་ལོ་རེ་ཞིག་ལྟ་བ་བསམ་སོ། ཁ་ནས་ན་རྗེས་ལ་ང་གཉིས་ཡ། ག་རེ་གོང་ཚད་རུ་ཤོག་བསམ་སོང་ཡ། ཨ་ནི་ཁོ་དབྱར་ཁ་ཐོག་ལ་བཞུགས་ཡོད་མ་རེད། ཨ་ནི་སོ་ལའིཀ་ཕ་ཏ། ཨ་ནི་ཡ། ཨ་ནི་ང་རང་ནང་མི་ལ་དོ་ལོ་ལབ་ན་ང་རང་ནང་མི་བྱས་དོ་ལོ་ལྟ་ཡ་ཡིན། ག་ལབ་ན་ཨ་མ་ཚོ་ཅོའི་སི་དེ་ཚོ་ང་ཡག་པོ་ཧ་གོ་མ་རེད། སོ་སོ་བོའི་ཕྲེན་ཌི་ཞིག་དོ་ལོ་དེ་ང་དེ་རང་སྐྱུ་ཡ་རང་ཡིན་ལབ་ཡ་ཅང་། སོ་འདིར་ཡ། ཨ་ནི་དེ་ལ་ནོར་མལ་འདུག་ང་དྲན་པ་སོ་ས་དེ་ཕེས་ཀཊ་དེ་ག་ར་ཡོད། ནོར་མལ་ར་དེ་ལ་ནོར་མལ་འདོད་བསྟན་པ། ནོར་མལ་འདུག་ཡོད། དེ་ལ་ཨེག་ཤན་བི་འདུག་ང་ཨེ་འདྲ་རུ་ཊའིམ་པཱས་འགྲོ་དགོས་པས་ད་ཨེག་ཤན་འགྲོ་ན་ད་ཆོ་ཡོད་མ་རེད་བསམ། ཆུ་ཚོད་ཕྱེད་ཀ་ལང་ག་རེད་ཤག་ངས་ཁ་སང་ཆུ་ཚོད་1་རེ་མཐོང་སོང་མ། ཆུ་ཚོད་ཕྱེད་ཀ་ལང་ག་རེད་ཤག་ཨེག་ཤན་འགྲོ་ན་ནང་གི་ཅ་ལག་འགྲོ་ར་ན་ང་འགྲོ་མ་འགྲོ་ཆོ་བྱུང་མ་སོང་ཡ། Oh, maybe གཅིག་ཤ་ན་འགྲོ་བ་ས་ང་པེན་ཊིང་ཉོ་འགྲོ་བ་ས། Maybe like one day I will just paint it ལབ་ཡ། ཨ་ནི་ཡ། ད་རིང་ག་ཞིག་ད་ག་རང་རེད། དང་པོ་ངེད་ལ་ང་ནོར་མལ་འགྲོ་ཡ་ཡིན། ཁ་ན་ནོར་མལ་ནས་ངས་ཅ་ལག་ཉོས་པ་ཡིན་ན་ཆུང་ཆུང་ཅིག་མ་གཏོགས་ཉོས་ཐུབ་མ་རེད་ཡ། So the next ང་ཛ་ར་སྐོར་ར་རྒྱག་ཡིན་ཡ། ད་ ཁ་ལག་ཟ་འགྲོ་ར། ཁ་ལག་ནང་ང་ཡོད་ད་ངེད་ཀྱི་ཌའེཊ་ཅིག་དང་ཕ་སི་ཊིང་འདི་ལར་ད་ཡིན་ནའི་ཌའེཊ། I will try to continue, like, trying my best ལབ་ཡ། སོ་ད་ངས་བྷི་རེག་ཕ་སི་ཊི་དེ་པ་ར་ཊ་གཉིས་རེད། ཏག་ཏག་སྦྱར་ད་ག་ཚོད་དེ་མི་འདུག་ད་ཆ་དེ་དེ་ཟ་ཡིན་པ། ཟ་འོ་ར། རྒྱ་གར་ཊེ་སི་རང་ཡོད། ནང་འཇུག་ལ་བྱེད་ལ། ཨ་མ་ཨ་ཅག་པ་འདྲ་སེང་གྲུབ། ཨ་ཅག་ཨ་ཅག་ཀྲིང་མོ་གོ་པི་མན་ཇུ་རི་ཡན། ཕྲའི་རའི་སི། ངས་ཊྲའི་ནི་ཏང་ཁ་ཅན་ཅི་ནི་ཡང་མེད་བཟོ་ཡ་ཡོད། ཅི་ནི་གཅིག་པོ་མེད་བཟོས་ནས་ཁྱད་པར་ཡོད་སུ་ཡོད་ལ་ས། སོ་ཡང་། ད་གཟུགས་པོ་བཀྲུས་ས་སུ་ཡ། ཅང་དྲན། ཆུ་ད་ཚ་བོ་གི་བཀྲུས་ད་སུ། ཨ་ནི་ད་སྐྲ་མཛོ་དེ་སྐམ་པོ་བཟོས་རེ་རེ་འགྲོ་ཅིག་བྱེད་ག་ཆོག་ར། མེ་བི་ཆུ་ཚོད་8་པ་ནས་10་པ་ག་ཅིག་གྲོ་སིང་དེ་ང་གཅིག་ཤ་ཇོ་ཡིན་བྱེད་དགོས་འགྲོ་བསམ་ཁ་ལས་ད་ང་གཟའ་པ་སངས་རྗེས་ལས་མ་ར། སོ་ཡ་ཡིན་ནའི་སི་ཊིལ་ང་ཡི་ཊིག་ཊོག་འགྲོ་ཅིག་ཁ་ལས་ཨིན་སི་ཊ་གྷ་རམ་ཅིག་རིལ་དེ་ད་རིང་ཡང་བཟོས་ནས་ད་ཡིན་པ་ནང་དེ་ནས་ལས་ཀ་བྱེད་ཡོད་ལས་ཀ་ཆོག་ཨ་ནི་འོ་དེ་ཁྱོད་ཚོ་གི་ཨིན་སི་ཊ་གྷ་རམ་དེ་ལ་སི་ཊོ་རི་ན་ངས་ཀྱི་རིལ་པོ་སི་ཊི་བྱས་ད་དེ་ཨིན་སི་ཊ་གྷ་རམ་ཊིག་ཊོག་དེ་ཚོ་ལ་ལའིཀ་སབ་པོར་ཊི་བྱེད་རོགས་གྱིས། ཨོ་ཁེ་སོ་ད་ང་རེ་ཌི་ཚར་སོང་ཡ། ད་རིང་ངས་ཀ་ཇལ་ད་ག་སེ་བྱུགས་པ། ཀ་ཇལ་ཡོད་རྒྱུ་རིང་པོ་ཅིག་བྱུགས་ངས་ཀྱི་བ་ལས་བྱུགས་པ་this, I know, like, it doesn't really suit me well, but ད་ང་སུབ་དེ་ཡང་ཉབ་སོང་ཡ། So this is my outfit. ཨ་ནི་ཡ་ཞིག་རྒྱལ་བ་ཚིག་སྐྱོང་ཚོ་མཐོང་གི་འདུག Oh my gosh. So yeah, ད་ད་ཕོན་ཅར་ཇི་ད་ཚང་མ་ཚར་སོང་ཡ། ད་ཕྱི་ལོགས་འགྲོ་ར། Yes, ནང་དེ་དེ་མང་ཁྲ་མ་ཟད། ལགས་རེད། Yes. ཊྲེན་ནས་འགྲོ་ན་སྐར་མ་30་འགོར་གི་འདུག་ཡ། ཨ་ནི་དེ་ལ་བྷས་འདུག་བྷས་V13་ཟིན་གི་ར། ཨ་ནི་སི་ཊོབ་12་རེད་ཤག་སྐར་མ་38་ལ་སྐྱེལ་འདུག་ཡ། སོ་ང་འོ་འདི་འགྲོ་ཤག་བསམ་སི་ཡ། སོ་ཡ་སི་ཊོབ་12་རེད་ཤག་ད་ཡི་གྲུབ་འབེབས་ཁྱིམ་འགྲོ་བསམ་སི་ཡ། ཆུ་མི་འདུག་ཤོ་པིང་བྱེད་ར་ནི་བེག་ལ་འདི་ཁྱེར་འགྲོ་ས་རྟག་པར་ཕ་ཇོ་འདི་ཁྱེར་ར། ཉམས་མེ་བི་ང་ཊོཊ་བེག་ཅིག་ཡོད་ཡིན་དུས་ཡིན་འགྲོ་ཅིག་ངས་ཊོཊ་བེག་དྲག་པ་ལ་རྐྱང་རེད་ཤག་དང་པོ་ད་ནན་པོ་རོ་ཤག་གང་ཤག་བཀྲུ་དགོས་བསམ་ན་ད་ང་ལེབ་ཊོབ་ཁྱིམ་འགྲོ་བ་ར། So maybe I will buy one. ནས་ང་ཡོད་མང་ཆེ་བོད་པ་ག་ཅིག་ཕ་རྒྱ་གར་ནས་རོ་བཟོས་དོ་དེ་ཚོ་ཡག་ག་འདུག་ཡ། ཁ་ལ་ན་ལུང་མདའ་ཏག་ཏག་རེད། དེ་རེད་ནི་ལུང་མདའ་རིང་ང་ཞིག་འདུག་གཟུགས་པོ་ཆུང་ཆུང་ར་ཤག་སོ་ཁྱེད་ར་ཡོད་པས་ཤག་བྷས་ནས་བབས་ཚར་ཡིན་ཡ། ད་ད་སྐར་མ་ག་ཚོད་ལ་གསུམ་གོམ་པ་རྒྱག་དགོས་འདུག་ཨ་ཡ་ཕོན་དེ་ད་ལྟ་ཌའི་རེག་ཤན་ནམ་ཙ་ཙ་མེད་ཡ། ཀེམ་ར་བི་ཌི་ཡོ་དེ་བཟོས་ར། མི་ཚང་མ་ངས་ཕོན་ད་ཨེ་འགྲོ་ལག་པ་ད་འདི་ད་གཉིས་ཀ་ཟིན་མེད་ཅོ། སོ་ཡ་དེ་དེ་མ་ང་ལང་ཀ་གི་མ་བྷས་ནང་དེ་སླེ་དེ་ར། ཨ་ནི་ཐི་རིཕ་ཊིང་སི་ཊོར་འགྲོ་དོ་ཨེ་འདྲས་མཐོང་ཞོ། ང་ཁ་སང་ས་ཆ་ཅིག་ལ་ཚེ་དེ་ཡ། ཨ་ནི་ཡུ་ཊུབ་ནང་མི་ཅིག་ཐི་རིཕ་ཊིང་འགྲོ་འགྲོ་དེ་ཡ། Maybe like འོན་ཏེ་རྗེས་ལ་ཅིག་ཕྱིན་ན་ད་ང་འགྲོ་བསམ་སོང་། I'm not sure, maybe next time ལ་ཡ་ཅོ། ར་ཡིན་ནས་བྷས་ནང་ལས་རང་ཡག་པོ་སྒེའུ་ཁུང་ནས་ས་ཆ་མང་པོ་མཐོང་ར། སྙིང་རྗེ་ལ་ལས་ཅོ། ག་དུ་ཚི་ར། མཐོང་སོ་ལེ། ང་མ་དོ་མི་ཁ་ལོར་ཐེངས་མ་དང་པོ་རུ་ཡིན་གྱི་རེད། མི་གཞན་པ་འཛོལ་ན་གང་ནོར་མལ་ལ་རྐང་བཙུགས་ནས་ཚ་ཁ་བྲོས་ཅོ། དེ་ད་དེ་ནོར་མལ་ལ་ཇི་དར་ཅོ་དེ་དེ་དོ་ཨ་ལ་ཡིན། དེ། Finally. ང་ཁོང་ཚོ་ཅིག་མར་ཀེ་ཊིང་སི་ཊེ་ཊེ་ཇི་དཔེ་སྙིང་རྗེ་མོ་མཐོང་གི་ཡོད་རེད་ད། ག་ལེ་ཆུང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 ་བཟོས་ར། So let me get this pink box. ཨ་ནི་ཅ་ལག་ཁར་ཁར་དགོས་འདུག་ལྟ་ཡི་རེ་ཆོག་ར། ད་ཤམ་པུ་ཡ། ངས་ག་ཅིག་ཤམ་པུ་དེ་བཟོ་རོགས་ད་ཤ། ཤམ་པུ་དེ་ད་ད་རྒྱ་གར་ཚོང་ཁང་ནས་ཆུང་ཆུང་རོ། རྒྱ་གར་ཅིག་ཤམ་པུ་རོ་ཆུང་ཆུང་ཤང་། ངའི་ཀོན་ཌི་ཤ་ནར་ད་མང་པོ་འདུག་ད། ཡིན་ནའི་འདི་མི་འདུག་ངས་ཅིག Okay. ཧ་ལམ་མ་སི་ལ་ཧྥི་རི་ལ་ཡ་ཅ་ལག་སྤྲད་རྒྱུ་ཡིན་འགྲོ་ཧོ་ཡོང་ང་བྱེད་སྟངས་ད་ན་ནི། ཨ་ཡོ་ཡོ། ཡ་ད། ཅ་ལག་ཏེ་གི་ཏེ་གི་ཕྱི་རྒྱལ་འདི་ལ་ཊིག་ཊོག་ག་ཅིག་ཅ་ལག་ཊེན་ཌིང་ད་ཚང་མ་ཡོད་རེད་ཡོ། So yeah. ཨ་ནི་ཁྱོད་ཚོ་ཕའི་ནལ་རྗེས་ལ་ག་རེ་ཡོད་མེད་མཇལ་གཏོང་། Let me. ཉན་པ་ཞུ་འདུག་ཌརཀ་ཅོག་ལེཊ་ཅིག་འདུག་ཡ། ཆི་རི་སང་ཡ་ཁྲོད་ཅོ། ཨི་ཝན་སྐྱུར་མོ་སྐྱུར་མོ་འོན་ཏེ་འདུག་དེ་སོར་པན་ཆི་དང་སྐྱིད་མོ་དཔེ་དགོས་ཡ། སི་ཊིལ་ད་ང་སྔ་མོ་ཟ་མེད། སོ་ད་ཅ་ལག་ཏེས་ཅིག་ལ་ས་འོང་སོ་ཡ། ཨ་ནི་འདི་ཚང་མ་ངས་ནང་སྟོན་འོ་ར། ཞུ་ད་རང་མ་ཟེར་ཡ། ངས་སྒོར་མོ་ག་ཚོད་འགྲོ་ཡིན་ན། 12་15་ནང་ལོ་འགྲོ་ཞུ་ཡོད་ཀྱི་རེད། Maybe I'm not sure. ཁ་ན་དེ་གོང་ཏེས་ཅིག་ད་པ་རའི་སི་ཏེས་འདུག་ལ་ཞོ། ཨོ་ད་ད་ཉོ་ཆ་ཚ་སུ་ཡ། བེག་ལ་ཆུང་བ་ད་ནས་མེད་ཡ། ང་ཆུ་ལོང་ཉོ་ཆ་ཡ་ན་བེག་ལ་ཆེ་སོང་ཁྲིམས་20་མ་ཁེ་བ་མི་འདུག་ཆུང་ཆུང་དེ་ད་ཉུང་ཉུང་ཞིག་མ་གཏོགས་མི་འདུག་སོ་ད་ང་ད་ནི་དེ་རྐུབ་ཅིག་བཙུགས་ར་ནི་ཀེམ་ར་དེ་མར་པེག་བྱས། འདི་འཚོལ་དགོས་ཡ་ཁ་ལོ་རེད། ལེབ་ཊིས་ལབ་ཡ་དེ་ག་འདུག་ལེབ་ཊིས་རེད། ལེབ་ཊིས་ལབ་ཡ་དེ་གང་ཅག་སི་ཊོབ་འདུག་ཅིག་ལྟ་ཡ་ཡིན། ད་ངས་འཇོག་ལངས་འོང་། ང་སི་ཊོབ་ཅིག་སླེབས་པ་ད་ཡ། དེ་ལ་ཡང་ངེད་ཀྱི་ཏེས་ཅིག་སྙིང་དུམ་འགྲོ་ལེ་ར། ཁོང་མ་ཚོང་ཁང་འགྲོ་མཐོང་སོང་མར་བབས་ཤ་ཡིན་པ། ཨ་ཡོ་ཡ་ཚོང་ཁང་གཉིས་མཐོང་སོང་ཡ། ཨ་ནི་ཡོང་ན་ད་ག་འཛུལ་དགོས་བསམ་སོང་ཡ། ཁ་ལ་ན་ཕར་འགྲོ་ཉོ་ཆ་རྒྱག་ཡ་ཡིན་མིན་ད་ང་ཤོར་ཡོད་མ་ར། ཡིན་ནས་སི་ཊིལ་ནང་ལོགས་ད་ག་ད་ག་ལ་མཐོང་ན་བས་ནི་དེ་རང་འདུག་ཡ། སི་ཊོབ་གསུམ་འགྲོ་དགོས་ར། ད་ས་དེང་སི་ཊོབ་བཞི་ལ་ས། ད་དེ་དང་ཤོས་འདི། འདི་ལས་ཤ་ད་འདི་ནང་འཛུལ་དགོས་ར། ད་ད། ད་འདི་ག་དུང་སྙིང་རྗེ་མི་འདུག་གཅིག་འདི་ཤ་ཟ། ཨོ་འདི། ད་རྒྱ་གར་ཆང་། སོ་ངེད་ཀྱི་ཅ་ལག་ཚོ་གྱོན་ནས་ལྟ་ར། སའིཛ་ཚང་མ་འོས་ཆེན་པོ་འདུག་ཡ། ཡུ་ནི་སེགས་བྱས་ད་བྲིས་འདུག་ད། ད་འདི་ལ་གློག་ཅ་ལག་རེད། མའིག་ག་རེ་འབའ་ནམ་ས་སྐྱེ་བའི་ཚོགས་ད། སོ་ཚོང་ཁང་ནས་ཐོན་ཡོད་ཡ། ཅ་ལག་ཡ་ཚང་མ་ཡུ་ནི་སེགས་རེད་ད། སི་མོལ་ལཱརཇ་རུ་ཅི་མི་འདུག་གྱོན་ནས་ལྟ་ཡིན་པ། དང་པོ་མ་གྱོན་ནས་རེད་ད། སྐྱེ་དམན་དེ་ང་ལ་ཁིས་ཁིས་པེ་ཤ་སྤྲད་པེ་ཤ་སྤྲད་ལ་ཟེར། ངས་དང་པོ་ཊྲའི་བྱས་ཡིན་ལབ་པ། ཊྲའི་བྱས་ར། སའིཛ་ཚང་མ་ཆེན་པོ་རེད་ཤོག་ཡ། ཨ་ནི་ཕར་སྤྲད་ར་ང་རང་ལ་ཡག་ཐོག་ཞག་ག་འགྲོ་དེ་ད་ཚུར་ཡ། ཁིས་ཁིས་ཁ་ལ་སྟ་ང་ལ་ཡིན་འགྲོ་བྱེད་ག་ལས་ཟེར་འཇོག་འདུག་ཡ། ཨ་ཡོ་ཡ། ཀ་སི་ཊོ་མར་ཡོང་སྐད་ཤི་ལ་ཡིན་དེ་རེད། གཞན་པ་ང་ཀུར་ཏ་ཁ་ཤས་གཏོང་ས་ཨ་མ་ང་ཚོ་ལ་ལེན་པོ་ཡིན་སོང་། ཨ་མ་ང་ཚོ་ཕོན་བཀྱག་ཡིན་མི་འདུག་ཡ། ད་ང་རང་བས་སི་ཊོབ་བྱེད་དགོས་ར། ང་ཨིན་ཊརན་བུ་མོ་དེ་ལ་ངས་ལན་པ་དགོང་དག་ཁྱོད་འགྲོ་ཡ་འབད་ལ་ཡ་མོ་འགྲོ་ཡ་མེད་ས། ཨ་ནི་སྐད་ཆ་དང་མོ་ཡིན་ལ། སང་ཉིན་རྗེས་ནང་ནས་ལས་ཀ་བྱེད་ལ། ངས་ག་ལ་ཡོད་ལན་པ་འཇོག་མ་ལངས་ནས་ང་ནི་སང་ཉིན་འགྲོ་ཡ་ལན་པ་ཁོང་ཚོ་ཡོད་ཁ་ལག་རེད། ང་དེ་རིང་ཁྱོད་བྱེད་ཀྱི་རོགས། ང་སང་ཉིན་འགྲོ་ཡ་ནས་ག་ལ་ནས་ལབ་ལས་ང་གཟའ་པ་སངས་ང་འགྲོ་ཡ་ཁ་ལག་གཟའ་པ་སངས་ང་རང་ཊི་ཀ་ཏོ་གོང་སེ་ཊི་ཀ་ཏོ་ཚང་མ་ཕྱི་ཚ་ཡིན། གཟའ་པ་སངས་ང་ནང་རང་ལས་ཀ་བྱེད་རང་རེད་ལན་པ། ཁ་ལག་ལས་ཡ། ད་ག་ལ་ཞིག་ཡ། མི་འདི་མ་ཧ་ར་བཟོས་ཇོ། ད་རིང་མོ་འགྲོ་ར། སོ་འགྲོ་ང་འགྲོ་ཤེས་ཡིན་སང་ཉིན། ཧ་མ་སྟ་མོ་ང་སང་ཉིན་མ་འགྲོ་དོན་དུ་ཤེས་གོ་ཧའོ་ཡ། ངས་མོ་ལ་ཁ་ལག་རེད་གཟའ་པ་སངས་མ་འགྲོ་ལ་ཁ་ལ་མོ་ངས་དེ་གུ་རུབ་ན་ལ་ཚར། གཟའ་པ་སངས་ལ་ནང་ནས་ལས་ཀ་ར་ལ། མོ་རང་ང་དྲན་ང་དྲན་ལས་དུས་ཡ། ཐ་མ་ད་ལྟ་སང་ཉིན་འགྲོ་མ་རེད། ཁོ་རང་གིས་མ་ཡོང་ལ་ས་རུ་ལ་དེ་ཤི། I don't know. ཁོང་དགོང་དག་འགྲོ་ཡོད་ན་མེད་ན། ཁོང་མ་སྟ། ཏེ་ཏེ་བྱས་ད། མོ་མ་འགྲོ་ན་ད་ང་གཅིག་པུ་འགྲོ་ར་ང་ར་ལེའུ་མེད་རྒྱུ་རོ་རེད་ཤོ། ཕ་འདི་སུ་བཞིན་སོ་སོ་ལངས་དེ་དེ་ཧོ་ཡ། ཁ་སང་ང་ལཱསི་ཊའིམ་འགྲོ་ས་ང་ཞེ་མེད་ཀྱི་ངན་འགྲོ་བྱེད་ང་ནེ་བ་ནས་རྐྱང་ཆགས་སུ་ཡ་གྲོ་སིང་ན་འགྲོ་ནས། སོ་ཡ། གུ་རུབ་ནང་ནི་ཁོ་ཡ་ཡུང་མོ་ད་ལྟ་འོན་ཏེ་སང་ཉིན་སྐད་ཆ་ལབ་མ་སོང་ཡ། So for now ང་ཧ་གོ་མེད་ནོ་བྱས་ཡིན་མོ་ལས་སྐད་ཆ་དྲིས་བྱས་ད། སོ་ད་ང་ད་ལྟ་ཡ་དེ་ཀ་པུ་ཏར་ཁ་ལག་སྤྲད་ས་ལམ་ཁ་དེ་དཀྱིལ་མ་རང་ལ་སླེབས་སོང་ཡ། འདི་ཛ་ར་ཞིག་ད་ཛ་ར་དེ་ཆེ་ཤོས་རེད་ལབ་ཡི་འདུག་ཛ་ར་ག་ཅི་ཛ་ར་ཁོ་ར་རང་ག་ཅི་ཨའུཊ་ལེཊ་ལ་ཡིན་ད་དེ་ད་ད། བིལ་ཌིང་ཅིག་ག་ག་རེད། ངེད་ལ་ས་ཕ་དེ་ལ་ནི་བིལ་ཌིང་མང་ཆེ་ཚང་མ་ཡ་ཀམ་པ་ནི་ཁོ་ར་ག་ཅི་རང་རེད་ཤག་དེ་ཁ་ལ་འདི་སི་པེན་ཀམ་པ་ནི་ར། So before going to the Lefties འདི་ད་ག་ས་ལྟ་བ་སུམ་ཙ་དོ་ལོ་ཡག་པོ་རོ་ཞིག་འདུག་ལྟ་བ་ར། ཧའི། ཀ་པུ་ཏར་ད་ད། ཅིག་ཅེ་ཅེ་དེ་ཤིང་ཅེ་མིན་ཟེར་དུས་ལ་འགྲོ། ཁོ་ཡ་བིས་ཀུ་ཊི་སྤྲད་དེ་ཤ་བིས་ཀུ་ཊི་ཞིབ་ཞིབ་བཏང་ནས་ཡ། ཡ། ད་ང་རྗེས་ལ་ཡིན་ད། དང་པོ་ཉིད་ལ་ང་ལེབ་ཊིས་དེ་འགྲོ་ར། ཨོ་ཁེ། ད་སླེབས་སོང་ཡ། ཀམ་པ་ནི་ག་འདྲའི་སྤྱང་པོ་འདུག་ད། སི་ཊ་ཌི་བྷ་གིས་གཅིག་བསྡད་འདུག་བེ་ཤ་ཀ་འདི་བསྡད་འདུག་ཕ་ལ་ལེབ་ཊིས་འདུག་ཀམ་པ་ནི་སུམ་བརྒྱ་ག་ཅི། བདག་པོ་གཅིག་རེད་ད། ཚང་མ་འགྲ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 ོ་བྱས་ཇོ། མིང་ལོགས་ཀ་ལོགས་ཀ་སྤྲད། གོང་ལོགས་ཀ་ལོགས་ཀ་བཞག་ར། So let's go to the cheapest one. མ་ར། པྲོ་ཕིཊ་འགྲོ་བྱས་རོ་དུས་ལྟ་འོ་ར། ཨ་ནི་ངས་ཁྱོད་ཚོ་ལ་རི་བིའུ་བི་ལྟ་འོ། ཀོ་ལི་ཊི་ཚོ་ག་འདྲ་འདུག་ཀམ་པ་ནི་གཞན་པ་ཞིག་འགྲོ་འགྲོ་རེད་དེ་ལྟ་འོ། ཁ་ཤས་ཡང་གོང་ཁེའུ་མཐོང་ར་ཞེས་ཞོ། ཨི་གེ་དོ་ལོ་སེཊ་སྙིང་རྗེ་མོ་རོ་འདུག་ད། ད། ད། སོ་ད་ང་ཅ་ལག་ཁ་ཤས་ཤིག་རག་སོང་། རྒྱུ་གཅིག་པཱ་ལགས་ལ་རག་སོང་ཡ། ཨ་ནི་གཞན་པ་ཚང་མ་ངའི་དབང་རྒྱལ་ལ་པར་བཏང་ཡིན་པ་ངའི་བོའི་ཕྲེན་ལ། ཁོ་ཁ་ཤས་ཤིག་སྙིང་རྗེ་མོ་མཐོང་ཤག་ཁ་ཤས་ང་རང་སྙིང་རྗེ་མོ་མཐོང་ཤག་སོ་ཡ་ད་ང་རང་ཤི་ནས་བུ་མོ་བསྟན་པ། ད་སེག་ཤན་གང་ག་འགྲོས་ང་རང་ཡང་སྙིང་རྗེ་མོ་རོ་ཅེ་མཐོང་མ་སོང་ཡ། སྙིང་རྗེ་མོ་མཐོང་ནས་ཡང་སའིཛ་མ་ག་ཡ་ཅོ་སའིཛ་ཏག་ཏག་རག་གི་མི་འདུག་སོ་ཡ་ད་དཔེ་ཆ་རེད། ཨོ་ཁེ་སོ་ང་ལ་ཊོ་ཊལ་དོག་ལོ་བཞི་རོ་ཅིག་རག་སོང་། བཞི་ན་ལྔ་ཡིན་ཅིག་རག་སོང་། I don't know. ཡིན་ནའང་ཧོན་དེ་ལ་སྒོར་མོ་45་འགྲོ་སོང་། So not bad. ག་རེ་ན་ནམ་རྒྱུན་དུ་ང་བོའི་ཕྲེན་མཉམ་དོག་ལོ་ཉོ་འགྲོ་ར་ཛ་ར་རུ་དང་། ཁོ་ཡ་དོག་ལོ་གཅིག་ལ་སྒོར་མོ་60་འགྲོ་ཞིག་སྤྲིའི་རེད་ཡ། དོག་ལོ་གཅིག་མ་གཏོགས་རག་གི་མ་རེད། ད་ཡང་འདིར་ད་ཛ་ར་ཡང་བིལ་ཌིང་གཅིག་གང་ག་ལགས་སོ། ཁོང་ཚོ་ཀམ་པ་ནི་ཚང་མ་དེ་ལ་ང་འདྲ་བོར་བྱ་ཤོག་ཡ། དེ་ལ་ངས་ཨིན་ཊར་ནེཊ་ལྟ་ར་སི་པེན་ལ་ཛ་ར་བརྒྱ་ཆ་15་གི་གོང་ཁེ་ཡོད་རེད་ལབ་ཤག་ངས་ཕ་གི་ལ་དོག་ལོ་མིག་ལྟ་རྒྱག་ནས་བཞག་རྒྱུ་ཚོ་དེ་དེ་གོང་གཅིག་པ་གཅིག་སང་རེད། གང་ཞིག་ག་ལ་ཆེ་ཆ་ཚ་ཡོད་ན་ནི་འཇོག་ཡོད། You adore l'enfant, I worship and adore. In all the world, please be true. ཨེ་འདྲའི་ལེ་གེ་ལེ་གེ་ལ་ཡོ། Call is the one of the tourist attraction. མཆོད་རྟེན་ལས་ར། དེ་ད་ཡེ་ཤུ་ལྷ་ཁང་། Cheese, I love you. Thank you. ད་ང་ཡ་འདི་མོ་དེ་ང་ཡ་བྲོས་འགྲོ་ན་མ་ལྟོས་ཀ་ཁོང་ཚོ་ངེད་ཀྱི་འདི་ན་མཐོང་མྱོང་ཡོད། རྐུ་མ་སྐེ་རགས་ཚ་གྲང་ན་ངས་མཐོང་མྱོང་ཡོད། མ་བྲོས་འགྲོ་ཡིན་ད་ཁ་པར་དང་ཚང་མ་ཡིན་ད་རང་ཡོད། ཨ་ཡོ་ཡོ་གདོང་ངན་འདྲེས་བྱས་ན་ལས་ཤི་ཡ་འཇོག་རེ་ཤི། ཨ་ནི་ད་ངས་ཁྱེད་ཚོ་ཅ་ལག་ག་རེ་ཉོས་མེད་སྟོན་འོ་ཡ། ཨ་ནི་དེ་ནས་མ་ངས་གོམ་པ་རྒྱབ་ནས་སླེབས་ས་ནམ་ས་སླེབས་དེ་ལ་སླེབས་ག་ལ་ང་ནམ་རྒྱུན་མེ་ཊོ་སིམ་ས་ཞིག་ཏོ་དེ་ང་ཀ་སི་ནོ་འགྲམ་ཞིག་ཏོ་འོན་དེ་རང་ལ་སླེབས་ས། ཨ་ནི་མ་ངས་ཚོང་ཁང་ལ་ཅིག་ཉོས་ཡིན་པ་ག་ལ་ན། ཏང་ས་ད་ལྟ་གོ་ཡི་མ་འཇོན་སུའི་ར། ཡིན་ནའི་གལ་སྲིད་དཔེར་ན་ང་དང་པོ་མཚན་ལ་ར་མེན་ཟ་ཟ་གལ་སྲིད་མཚན་ལ་གྲོད་ཁོག་ལྟོགས་ན་ཨོ་ཁེ། ད་ཁ་ལག་འཇུ་གོ་ཚོང་མ་ཟ་ཡིན་ནའི་ད་རྔན་པ་མ་ཟ་ད་ཨ་མ་ཡི་ལ་ཟ་ཅིག་ཟ་ལ་ཟ། ངས་གར་ཟ་ན་ཡག་པོ་བསམ་སོང་ཡ། ཁ་ལག་རོ་ཟ་ན་ད་པོར་ཤན་ཆེན་པོ་དང་གཅིག་པ་རེད་བསམ། So I bought something like ཟ་ན་བི་སི་ཀིཊ་པིས་གཉིས་སྤྲོད་ཟ་ན་འགྲིག་ད་བསམ་སོང་། གྲོད་ཁོག་ལྟོགས་ཡ་པིས་གཉིས་ཀྱི་གྲོད་ཁོག་ཁ་བཙུམ་བྱས་ནས་ཡ་ང་ཚོ་ནམ་རྒྱུན་དུ་ཏེས་ཅིག་ཅིག་ཟ་ཉེ་གྲོང་ཉེ་འགྲོ་བྱེད་དུས་ང་ཚོ་ཇང་ཕུཌ་ཟ་ཡ། ཇང་ཕུཌ་ལག་པ་འཆང་ཡ་མེད། ཅི་ནི་ལག་པ་འཆང་ཡ་མེད། I will try my best this month only, okay? So the biscuit, oats biscuit, natural འདི་ཉོས་ཡོད། And the next biscuit གཅིག་འདི་ཉོས། ཀྲུག་རེད། འོ་དེ་རྗེས་ཨོ་རི་ཇི་ནལ་ཉོས་ཡིན། And next ངེད་ཀྱི་ཀུ་ཤུ་གཉིས་ཉོས་བཞག་ཡིན། འདི་རེད། ཨ་ནི་ས་འདི་གའི་ཆུ་ལྷག་རྒྱུ་དེ། Oh my god. Oh my god. ཐང་ཞུ་ཆེ་ས་ད། ཨོ་ལ་ལ། ད་ངས་དོག་ལོ་སྟོན་འོ་ར། དང་པོ་དེ་གོས་ཐུང་གཅིག་རེད། སྒོར་མོ་19། སའིཛ་ཨེམ་རེད་ཤག་ཧང་མ་སྟ་ངས་ཨེམ་བོའི་ཕྲེན་ཁོ་ཤོང་རྒྱུ་ཡོད་ཀྱི་རེད་ཡ། གོས་ཐུང་ཞིག་འདུག་དེ་ད་ངས་ཁོ་པར་བཏང་ཡིན། ཁོ་སྙིང་རྗེ་མོ་འདུག་ལབ་ཤག་ང་རང་ཡང་སྙིང་རྗེ་མོ་མཐོང་སྟེ། ད་གང་ཞིག་དེ་ན་རེ་འགྲོ་ཤི་ད་འདུག་ཁོ་སྐམ་པོ་རོ་ཡོད་རེད་ཡ། ཤོང་ན་རིག་ས་རེད་ད། ང་ལ་མ་ཤོང་ན་ད་ཁོ་ག་ཤོང་དགོས་རེད། ང་ཚང་འགྲོ་རོ་ཡོད་རེད་ལབ་ཤག་སའིཛ་ད། ཡ་དེ་ཤོང་ས་རེད་ད། ཁོ་ཤོང་ན་རིག་ས་རེད་གཅིག་བྱས། འདི་བྱས་འདི་ངའི་བོའི་ཕྲེན་ཆེད་དུ་རང་རེད། འོང་རྒྱུ་དེ་སའིཛ་ཨེམ་ནས་ཡིན་པ་ཁོ་ལ། འདི་ང་སྙིང་རྗེ་མོ་མཐོང་ས་ངས་པར་བཏང་ཡིན་པ། སྙིང་རྗེ་མོ་དེ་ལེན་ཡ་ལ་ཤག་རྒྱབ་ལོགས་ཡིན་དེ་རེད་ཤག་ད་ཁོ་རྒྱབ་ལོགས་མཐོང་ཡོད་མ་རེད། འདི་ལ་སྒོར་མོ་ག་ཚོད་རེད་ཤག་སྒོར་མོ་9་རེད་ཤག་དགུ་དང་སོང་ལྗམ་99། འདི་ནེགསི་འདི་ངའི་པཱ་ལགས་ལ་ཉོས་ཡིན། ཨེགས་ཨེལ། གཞན་པ་དོག་ལོ་ཚང་མ་ཏོག་ཙམ་ཁ་ལོག་རེད། འདི་རེད་ཤག་ང་འདི་སྙིང་རྗེ་མོ་མཐོང་སོང་། སའིཛ་ཏག་ཏག་པཱ་ལགས་སའིཛ་མཐོང་ས་ནས་ཡང་པ་ཨེགས་ཨེལ་རེད། འདི་སྒོར་མོ་8་རེད་ཤག་ཨ་ནི་གཅིག་ག་ཡ། འདི་དབང་རྒྱལ་ཁོ་རང་ལ་རེད། འདི་ཡ་ང་རང་སྙིང་རྗེ་མོ་མཐོང་སོང་ཡ། ལའིཀ་དབང་རྒྱལ་ང་གཉིས་དོག་ལོ་ལོ་ཡིན་ནར་ད། Oh my gosh. ངས་ཁྱེད་ཚོ་མའིག་དུམ་ཤ་ལ་ཁ་ཚ་ཁ་ཚ་ཁོ་ཤ། དབང་རྒྱལ་ང་གཉིས་རོ་ཡིན་ནར་ད་དོག་ལོ་ཡ། ཕར་ཚུར་གཉིས་ཀྱི་གྱོན་ན་ཡ་འགྲིག་གོ། སོ་སྟབས་ཡག་ཆེ་ལ་ཨེམ་ནམ་ཡིན་ཁོ་ཨེལ་གྱོན་གོ་ད། ངས་ཨེམ་ཡོད་ན་པ་ལུས་ཏེ་སྐམ་པོ་རུ་ཆ་ད། དེ་སྒོར་མོ་8་7་འགྲོ་དེ་རེད་ཤག་ད་ངེད་ཀྱི་ནོར་མལ་ནས་ག་ཉོས་ལག་པ་ཐང་ཤོས། ངེད་ཀྱི་ཝེག་སི་ཊི་རིབ་མཐོང་ས། ཝེག་སི་ཊི་རིབ་ཉོས་ཡིན། ག་ལ་ན་ང་རྗེས་ལ་གོང་ས་མ་འགྲོ་ཡིན། ངེད་ཀྱི་ཝེག་སི་བྱེད་དགོས་བསམ་སོང་། ཨན་ཌར་ཨརམ་སི་དེ་ཚོ་ཡོད། ཕར་འགྲོ་ན་ཁོང་ཚོ་ཨེག་སི་པར་ཊི་ནི་མང་ཤོས་ཡོད། སོ་ཝེག་སི་ན་ད་I prefer wax rather than a razor. So yeah, ཝེག་སི་ཅིག་ཉོས་ཡོད། ཞུ་ཉོས་ཡོད་མ་རེད་ད། ཆུ་དེ་ཉོས་ད། ཨ་ནི་མིག་ལ་ག་རེ། འདི་རི་ཡུ་ཊི་ལའི་ཛི་ཏེ་བྱེད་ཆོག་འདུག་སོ་ངས་ད་ག་སེ་ཉོས་ཤིང་ཡ། ཨ་ནི་འདི་ནེག་སི་ངས་ཉོས་ཡོད་མ་རེད་ད། བྷ་ལ་ཤི་ཡ། བྷ་ལ་ཤི་ཅིག་ཉོས་ཤིང་། ག་ལ་ང་ཁ་སང་ངས་བྷ་ལ་ཤི་ཡ་འདི་བེད་སྤྱོད་བཏང་བསྡད་ད། ཡི་བྷེ་ནེ་ཌིན་ག་ཅི་ལིབ་ཊིན་ཊི་འདི་བེད་སྤྱོད་བཏང་བསྡད་ཡོད། So like it's almost done liquid ར། འདི་ངས་ཡ་ཞོགས་ཀས་བྷ་ལ་ཤི་བྱུགས། མིག་ཀ་ལ་བེ་སི་བྱུགས། དཔྲལ་ཀ་ལ་ཏེས་ཏེས་ཀ་ལར་བྱུགས། ཁ་ལ་ཨེ་ཇེ་བྱུགས་བྱེད་ཀྱི་ཡོད་ད། Now it's almost done. Oh my gosh. འདི་བྷ་ལ་ཤི་དེ་ཉོས་ཡིན། ཀ་ལར་སྟོན་དགོས་ར། I think I like this color. Like གར་ཏོག་འདུག་ད་ཡང་གདོང་པ་ལ་ལའིཊ་ཚོགས་རོ་ཞུ་ཡིན་སྙིང་རྗེ་མོ་མཐོང་སོང་། དེ། མཉམ་དུ་ཤེལ་སྒོ་དང་འདི་ཡག་པོ་མཐོང་སོང་། པོར་ཊེ་བལ་རེད་ཤག་ངས་ཀ་ལར་དེ་ཁྱོད་ཚོ་ལ་སྟོན་ན་ཏེས་ཀོ། དེ་ཤི་དང་འདིར། སོ་ཡ་ཤེལ་སྒོ་དང་སེམས་ཡག་པོ་དང་། དེ་གཅིག་ཆ་ས་ནི་last not the least. Up. ཁོ། ངས་ང་ཅི་སྐད་ར་ས་ཤོད་དེ་ཁྱོད་ཚང་མ་ལ་ཞུ་ལ་ས་ས། དེ་དེ་ངས་སྒོར་མོ་ག་ཚོད་རེད་ཞུ་ན། ནམ་རྒྱུན་དུ་སྒོར་མོ་ག་ཚོད་ཡིན་ཅི་ལ་ངས་ར་ཡོད་ལ་ས། But it's okay, it's okay, it's okay. ད་ཡང་དེ་ད་རིང་བྱུག་དགོས་བསམ། དགོང་དག་མཚན་ལ་བྱེད་ཡིན་because དེའི་རྗེས་ལ་གདོང་པ་ཚང་མ་བྱས་ཚར་རྗེས་ང་སི་རམ་བྱུག་དགོས་བསམ་སོང་། ངའི་སི་རམ་ཅིག་འདུག་དེ་ང་ཉི་མ་last time birthday ལ་ཅིག་རག་ས་YSL ལ་ཅིག་ནང་ལོགས་ལ་པེ་ཀེ་ཊི་ནང་འདུག་ཨ་ནི་འདི་རེད་ཤག་ནའིཊ་སི་རམ་རེད་ཤག So I thought like maybe I will do tonight. དེ་ཐུང་དེ་རེ་ཛར། ཨ་ནི་དེ་ཚོ་བྱས་ར་ཡང་ཁྱོད་ཚོ་ལ་ཡང་དེ་གང་ག་སྟོན་ན་ཡང་ཁྱོད་ཚོ་ཡང་གོ་སི་མཐོང་གི་ཡོད་ཀྱི་རེད། སྤུ་ཚང་མ་མ་ཕ་ཡི་ར། སྣུམ་གང་ག་བླུགས་ཡོད། སྣུམ་རྙིང་པ་མ་རྡོག་རྡོག་ཚང་མ་མ་ཡོད་ཀྱི་ཡོད། ཕ་ཡི་ཡོད་ཀྱི་དོ། ད་དེ་མིང་ཚོ་སྣུམ་རྫོགས་ཡོད་མ་དང་སྣུམ་རྫོགས་ཚར། མེ་ཏོག་ཚང་མ་པི་ར་ལ་སི་ལ་དེ་ག་མ་གཏོགས་ཆ་མ་སོང་ཡ། སོ་ང་ཏིས་ཅིག་བཞག་ཡིན་ཅི་ལ་ཨ་ལུ་ཉམས་སུ་དུ་ངེད་ཀྱི་ཨ་ལུ་དང་གོ་བི་ཡང་བྱུག་དགོས་ཡོད་ར། སོ་དེ་ཚོ་དང་པོ་ཉིད་ལ་སེམས་ཁྲལ་མེད་ན་ཞུ་ཆ་བཏང་བ་ར། དང་པོ་ཉིད་ལ་ཕྱེད་ཀ་ཅིག་བཏང་བཞག་གོ། ཐུབ་ས། བོད་ཉུང་ཉུང་འདུག་ལ། མི་ཆེ་སྒོག་པ་ཞིག་འདུག་དེ་བོད་ཡིག་ཏུ་བཏང་དགོས། ཀེ་ཆབ་ཏེས་ལོ་ར། ཅིག་ཨ་ཅག་དང་ཆུ་ཏེས་ལོ་ར། Okay, so ད་དེ་ངས་ཅིག་གོ་བི་མན་ཅུ་རི་ཡན་ཏ་ན་རེ་ཌི། ཞིམ་མདོག་ཁ་པོ་ཞེ་པོ་ཆགས་ཤག I'm so happy with my result. ནི་ཕར་སི་ཊི་པར་ཏོ་བན་དའི་ནང་མིལ་བཏང་བ་ར། སེའུ་ཅུང་ཡུམ་ཏོ་ཆི་སང་། So yummy. ད་རིང་བརྙན་ཐུང་དེ་རང་ཙམ་བཞག་པ་བསམ་སི་ཁ་ཡིན་ལ་ན། ངས་ནི་ངའི་བི་ཌིའོ་རུ་ཨེ་འདྲ་སི་རྒྱ་དེ་ར་ངས་སྐར་མ་ཨོ་སི་མང་པོ་མང་པོ་རྒྱག་གི་རོ་ཕིལ་ལས་སུ་ཡོད། ནི་ཡང་མང་མང་པོ་ཁྱེད་ཚོ་ཡག་པོ་མི་འདུག་ལས་བྱ། ང་རྗེས་ལ་ད་ཡི་ཞུ་ད་བྱས་མེད་སྒྲུང་དེབ་རུ་ལོ་ནང་ལ་ནི། རྗེས་ལ་དེ་གདོང་པ་དེ་པགས་པ་དེ་སྤེལ་ཡ་པགས་པ་སྤེལ་ལ་ན་གདོང་པ་སྤུ་གཙང་མ་རུ་བཟོས། བཟོ་ལྟ་དེ་སི་ཏྲབ་བཟོས་མིག་སྤུ་ཡོ། ད་རང་ར་རེད། ད་ནེཊ་ཕི་ལིག་སི་ནས་ལྟད་མོ་ཅིག་འཚོལ་དགོས་མ་རེད། ད་ངས་ཤེས་འདྲིས་ཁ་ཡིན་དེ་དེ་རོགས་ཡོད། དེ་ངས་ལག་པ་སིམ་སོང་ཅིན། ཨོ་ཁེ་ཡ་ཡ། ཨ་ནི་ད་རིང་ང་ཅིག་བརྙན་ཐུང་ད་ལྟ་ད་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་གལ་སྲིད་ཁྱེད་རང་ཚོ་དེ་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་ལའིཀ་ཤེར་ལའིཀ་དང་ཤེར་དེ་ཚོ་བྱས་དྲན་པ་མ་བརྗེད་ཨ་ལོ། ཡ། སང་ཉིན་མཇལ་ཡོང་། Till then, take care, bye bye. སང་ཉིན་ང་གཅིག་བྱས་ན་ཅ་ལི་ཐ་བའི་ལ་སོ་ད་སྤྲོ་མ་ར་ཆོ་མི་འདུག I will plan something for you guys, okay? Yeah, bye.